ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི། Welcome back to my channel. ད་དེ་རིང་དེ་ང་ཚོ་ཀེམ་གྱི་ལམ་ཁ་ཕལ་ཆེར་ཚར་བ་འགྲོ་རེད། མདང་དགོང་ཞག་མ་གསུམ་ཞིག་འགྲོ། རང་ཚོ་འདི་དཀར་ཐིག་ཞིག་ལོ། དཀར་ཐིག་འདི་ཐིག་སུ་འཐེན། ཨ་འདུག་བྱས་ཕལ་ཆེར་ལས་ཀ་ཚང་མ་ཚར་བ་འགྲོ་རེད་རོ། ཨ་འདུག་བྱས་ང་ཚོའི་ལམ་ཁ་གི་ཨོ་པ་ནིང་འདི་ད་ལྟ་ཞག་མ་ཁ་ཤས་རྗེས་ལ་བྱེད་ཡ་རོ། དེ་རིང་ང་འདུག་བྱས་ཟླ་བ་སྤེ་ཊོ་ཞིག་རྒྱག་ཡིན་འགྲོ་སོང་། ཆ་ལ་ངས་ད་ལྟ་ང་ཚོའི་ལས་ཀ་འགོ་ལམ་ཁ་འདི་ལས་ཀ་ད་2022ཀྱི་སྤྱི་ཟླ་9པ་ནས་ང་ཚོ་གི་འགོ་བཙུགས་འགྲོ་རོ། ཨ་ནི་ཕལ་ཆེར་ལོ་གཉིས་རེ་ཆ་ལྷག་ཙམ་ལས་ཀ་འདི་འགོ་བཙུགས་ནས་བྱེད་འགྲོ་གི་འདུག་རོ། ལས་ཀ་དེ་ཚོ་དཔེ་བྲེལ་བ་མེད་པ་བྱས། ཨ་ནི་ལྷོད་ལྷོད་བྱས་ནས་བྱེད་རོ། ང་ཚོའི་ས་ཁྲ་ཚོགས་ཆུང་གི་གཙོ་བོ་འགན་འཁྱེར་ཁ་ཤས་ཤིག་ཡོད་རེད། ཨ་ནི་ཁོ་རང་ཚོ་ཡི་ཧང་སང་ཡག་པོ་ལྟ་རོ། ཨ་ནི་བྲེལ་བ་མེད་པ་བྱས་རྡོ་བཏིང་ལོ་གཅིག་བཞག་འདི་ག་ལ་མགོ་ནས་རྡོ་ཞིག་བཏིང་ཡང་ལོ་གཅིག་ཕར་ཡག་པོ་ཞིག་འཇགས་འཇགས་བཏང་ཡ་རག་རོ། འདུག་བྱས་ཨ་ནི་ཕལ་ཆེར་ད་ལྟ་2025གི་སྤྱི་ཟླ་4པ་ནང་ང་ཚོ་ལས་ཀ་ཀམ་པི་ལིཊ་ཚར་བ་འགྲོ་རེད། འདུག་བྱས་ངེད་ཀྱི་བརྙན་ཐུང་ད་ང་ཚོའི་འགོ་སྟོད་ཀྱི་བརྙན་ཐུང་འདི་ལམ་ཁ་ག་འདྲ་ཡོད་མེད་ངའི་བརྙན་ཐུང་འདི་ཚོ་ཏི་སི་པ་རུ་རྒྱག་ཡོད། ཨ་ནི་པ་རུ་ལ་ང་ཚོ་མི་མང་གིས་དཀའ་ལས་ག་ཚོད་བརྒྱབ་ཡོད་མེད། ཨ་ནི་འདི་བ་ལ་ལས་ཀ་པ་རུ་ག་འདྲ་ག་འདྲ་བྱས་ཡོད་མེད་ངའི་བརྙན་ཐུང་ཏི་སི་ཏི་སི་རྒྱག་ཡོད། ཨ་ནི་ངས་འདི་ཚང་མ་དེབ་ཅིག་པ་རུ་བླུག་ཡ་ཡིན་རོ། ཨ་ནི་ཁྱེད་རང་ཚོས་གཟིགས་མོ་མཉེས་པོ་ཡོད་རེ་བ་ཡོད། ཨ་ནི་འདི་གཟིགས་རོགས་གནང་ལབ་ཡིན་རོ། ཨ་ནི་ཆ་ལ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་རོ། མི་མང་ད་ལྟ་ང་ཚོ་གཞིས་ཆགས་ཁག་མི་མང་ཕྱི་རྒྱལ་ཁག་བཞུགས་མཁན་ཆེ་གཞིས་ཆགས་ཁག་ག་པར་ཡིན་ནའི་ཚང་མ་ད་ཞལ་འདེབས་ང་ཚོ་འདི་ལ་ལམ་ཁ་ཆེད་དུ་ཞལ་འདེབས་གནང་རོ། ང་ཚོ་མི་མང་ཕར་ཞལ་འདེབས་སློང་བ་འགྲོ་རོ། ཨ་ནི་དེ་རྗེས་ལ་ཞལ་འདེབས་གནང་བ་ནང་བཞིན་ད་ལམ་ཁ་དཔེ་ཡག་པོ་ཆགས་ཡོད་རོ། འདི་རེད། ཨ་ནི་ངེད་ཀྱི་བརྙན་ཐུང་ད་ངས་པ་རུ་པ་རུ་ཏི་སི་ཏི་སི་རྒྱག་ནས་ཡོད། ཨ་ནི་ངས་འོ་དེ་ངའི་བརྙན་ཐུང་འདི་འདི་ནང་ལ་ཨ་ནི་བླུག་ཡ་ཡིན། ལགས་སོ། ཨ་སོ་འདི་གཟིགས་རོགས་གནང་། ལགས་སོ། ཨ་ནི་ངའི་སྔོན་མ་གི་ལམ་ཁ་ག་འདྲ་ཡོད་མེད་ད་ད་ལྟ་ལམ་ཁ་ག་འདྲ་ཆགས་མིན་ཚང་མ་འདི་ན་མཐོང་གི་རེད་རོ། ལགས་སོ། ཐུགས་རྗེ་གནང་། འདི་མ་ང་ཚོ་རྒྱ་གར་ས་མཚམས་རེད། འདི་ཕར་ཕྱོགས་རྒྱ་གར་རོ། འདི་མ་ང་རང་ཚོའི་ཀེམ་གྱི་གླང་ཆེན་མཐོང་བསྡད་ཡོད། ག་ལེ་ག་ལེ་གཟབ་གཟབ་ཡིན་ད། གཟབ་གཟབ་ཡིན་ད། ད་ལྟ་ར་ཕར་རི་འགྲོ་ཕྱིན་ས་ས་ཨ་ཅོ། ཨ་ཅོ་ཕར་རི་འགྲོ་ཕྱིན་སོང་། རི་འགྲོ་ཕྱིན་ཕྱིན་ཕྱིན། ཏིས་མི་སི་ཁ་བོ་རེད་དེ། ཁོ་རང་བསོད་ནམས་ཚེ་རིང་རེད། ང་ཚོ་ཀེམ་གྱི་ཨ་ནི་ཨེགས་ཨར་མི། ཨ་འདི་ཨ་ཅོ། ཨ་ནི་ལམ་ཁ་ག་འདྲ་འདུག་ཨ་ཅོ། ད་དེ་མ་ལམ་ཁ། ད་ལམ་ཁ་ཡིན་འདུག་ད། ལམ་ཁ་ཡིན་དེ། ལམ་ཁ་སྐོར་ར་འདམ་བག་རེད། ལམ་ཁ་སྐོར་ར་འདམ་བག་རེད་དོ། འདམ་བག་བྱས་ཨ་ནི་ང་གཉིས་སྐོར་ར་མ་འགྲོ་ན་ཡང་། ད་ཨ་ཅོ་རི་འགྲོ་ཕྱིན་ཟེར་རེད། སྐར་མ་5གི་མ་ཞིག་སྐྱབས་སུ་ལྟ། ཨོ་དངོས་གནས་རི་འགྲོ་ཕྱིན་ས་ད་འདི་མ་གཉིས་ཅན་ངའི་བི་ཌིའོ་ཡི་ཐེབས་མེད་མི་ཤེས་རོ། ནི་ཨ་རྒན་གོག་ཚོ་སླེབས་འོང་དེ་ད་ལྟ་གཞན་པ་ཨ་མ་ཚོ་སླེབས་དེ། སླེབས་འདུག་སླེབས་འདུག་སླེབས་དེ། ཨ་ལེ་ཡ་ཡ་ཨ་ཅོ་ཨ་ལྕགས་པོ་ཡིན་དོ། དེ་རིང་ཉམས་ལེན་གྱི་དུས་རེད། ལམ་ཁ་རྒྱག་ཡ་ཆེད་དུ་ནི་ཆུ་དེ་ཕར་ཆུ་པའིབ་དེ་ཕར་ཞིག་བྱེད་དགོས་རེད་རོ། ཆུ་པའིབ་དེ་ལམ་ཁ་དཀྱིལ་མ་སླེབས་འདུག་ད་ཕར་ཟུར་ལ་སྐྱེལ་དགོས། རྗེས་མ་དེ་ཨ་ལི་ག་ཏ་སྟེང་ན་ཡང་གང་ཡང་སྤྲད་རོགས། ཡ་ད་དེ་རིང་གི་ཞག་མ་གསུམ་པ་ས་ལེབ་ལིང་། ང་ཚོ་ཀེམ་ད་སྐོར་ལམ་ཁ་དང་པོ་ས་འདི་ཕར་སྙོམས་དགོས་རེད་རོ། ས་སྙོམས་འདི་རྗེས་ལ་འདི་བླུག་རོ། དང་པོ་འདི་ས་སྙོམས་དེ་རེད། ས་ང་རང་ཀེམ་དཀྱིལ་མ་གསུམ་ན་རེད། དང་པོ་སྐོར་ས་སྙོམས་དོ། འདུག་བྱས། ལེབ་ལིང་ཕྱི་ཚ་སོང་ཁོ་རི་མ་ན་ལི་ཁྲུས་ནི། རོ་ལར་བཏང་ཡ་རེད། དེ་རིང་ཇག་ཇག་བཏང་ཡ་ས་དང་པོ། འདི་ག་ལ་ཏོ་བསྟན་ཡ་རེད་བ། ད་དེ་རིང་གི་ཞག་མ་ཚང་བ་དྲུག་པ་ནང་སླེབས་ཀྱི་ཡོད་རེད། ད་དེ་མ་དེ་ང་ཚོའི་ཀེམ་གྱི་རྒྱབ་དེ་མ་ལ་ཡག་པོ་ལེ་ཝེལ་ཡག་པོ་བཀར་ཤག་དེ་རིང་འདུག་བྱས། ཨ་ཡོ་ད་དེར་དེ་མཉམ་ལས་བརྒྱུད་དེ་ཤག་ང་རང་ཚོ་ཀེམ་མི་ཁ་སང་ལམ་ཁ་བཟོས་བྱས་པའིབ་ཟུར་དེ་ང་ཚོ་གསར་པ་པའིབ་ལེན་གསར་པ་བླུགས་ཡོད་རེད། འདུག་བྱས། ལགས་སོ་འདུག་སེ་ད། རྡོ་བཏིང་བསྡད་ཡོད་རེད་ད་ལྟ། ཇང་གལ་པ་ཏར། འདུག་བྱས། བརྟན་པོ་བཏིང་སོང་སོ། འདི་ཚོའི་ཆུ་ནང་། འདི་ཤི། ཕྱི་ལུས་དང་། ཅི་གང་བྱེད། རྡོ་བཏིང་། ཡ་ད་རྡོ་དང་པོ་སིང་གལ་ཇང་གལ་པ་ཏར་ལོས་ར་རྡོ་ཆེ་ཞིག་བཏིང་ཚར་རེད། འདི་ག་ལ་རྡོ་ད་དུང་ཚར་གསུམ་བཏིང་གི་རེད། 40mm་གཅིག 35mm་གཅིག་ཨ། ས་བཏིང་འགོ་འཛུགས་ཤག་དེ་རེད་དེ་ག་ས་བཏིང་འགོ་རེད་དེ་རེད། ང་ཚོ་ཀེམ་གྱི་ལམ་ཁ་དེ་ལ་དམིགས་བསལ་གྱི་ད་ལྟ་གསར་པ་ཅིག་ད་རྡོ་ཇང་གལ་པ་ཏར་བཏིང་བ་རང་ཚོ་རྡོ་ཤིང་ནགས་ནང་རྡོ་སྒྲུག་བྱས་ནས་རྡོ་ཞིག་དང་པོ་བཏིང་། ཨ་ནི་འདི་ག་ལ་ས་ད་ལྟ་དེ་ས་བླུགས་དགོས་རེད། ཁ་སང་རྡོ་བཏིང་ཚར་རོ། ཨ་ནི་འདི་ག་ལ་ས་བླུགས། ས་དཀར་པོ་བླུགས། ས་དཀར་པོ་འདི་ག་ལ་ནི་ང་རང་ཚོ་ས་ར་བཏིང་ཡས་ཀྱི་རྡོ་ཅིག་ཡོད་40mm་བླུགས་ཡས་རེད། 40mm་སྒང་ལ་ཡང་ཁོ་ནི་ས་ཞིག་བླུགས་དགོས་རེད། འདི་ཡི་རྗེས་ལ་ཡང་རྡོ་ཞིག་བླུགས་དགོས་རེད། རྡོ་35mm་ཞིག་བླུགས་དགོས་རེད། ཨ་འདི་ག་ལ་ལ་སེ་ཨ་ལི་ཀ་ད་ལིག་རེད་འདུག་ཕྱིན་ད་ལས་ཨ་ཁོ་ཚོ་ཆེ་ཞག་མ་15་འགྲོ་གི་རེད། ད་དེ་རིང་ས་བླུགས་དགོས་འདུག་རོ། ས་མང་པོ་བླུགས་མེད། ས་ཉུང་ཉུང་ཞིག་བླུགས། ད་ལྟ་རྡོ་གི་ཇང་གལ་པ་ཏར་བླུགས་བཞག་ཡོད་ར། རྡོ་གི་ཨི་ཁང་པ་རུ་ལ་ནི་ས་དེ་པ་རུ་པ་རུ་ལ་ནི་ས་དེ་ཏག་ཏག་འཛུལ་བྱས་ར། རྡོ་དེ་ཟིན་མེད་ཆེད་དུ་མཁྲེགས་པོ། འདི་ག་ལ་ད་ལྟ་རོ་ལར་བཏང་གི་ཆུ་བླུགས་བྱས་ར། ས་ཡིན་ས་པུ་རུ་བླུགས་ས་ན། ལམ་ཁ་གི་ད་འདི་རྒྱ་གར་ས་མཚམས་དུ་ལམ་ཁ་དེ་མ་བཟོས་འདུག་བྱས་པུ་ར། ཀེམ་འདུག་མཐའ་སྐོར་དུ་ལམ་ཁ་ལིག་བ་ར་ཆུ་དེ་ཆེན་པོ་ཞུ་ལིག་རེད། འདི་རྒྱ་གར་དང་ང་ཚོའི་ས་མཚམས་འགྲོ་རེད། ད་དེ་ནས་རྡོ་བརྩིགས་མ་བརྩིགས་ན་དེ་ས་ཡོད་མ་ཆུ་ཁྱེར་ནས་བས་ན་ལི་འགྲོ་ཡོད་ར། འདུག་ཕྱིན། ད་ལྟ་འདི་རྒྱ་གར་གྱི་མི་ཚང་ཁ་ཤས་ཤོར་ར། འདུག་སེ་ས་མཚམས་ཁེལ་བོར་ད་འཛུལ་ཏེ། ས་མཚམས་ཀྱི་སྦུག་ལ་ད་ཁོང་ཚོ་གི་གུ་ཤིམ་དང་ཀོ་ཀོ་ནཊ་ཀེ་ལ་དང་ཚང་མ་བཏབ་བྱས་ཁོང་ཚོ་དེ་སིམ་ཤོར་ཤི། ངས་འདི་ཕ་ཆོས་ལ་ང་དེ་རེད། འདི་པོ་དེ་ཡོད་རེད། ས་མཚམས་དེ་ར། ས་མཚམས་ཀྱི་རྡོ་དེ་རོ། ས་མཚམས་རྡོ་དེ་རེད། ང་ཚོ་ཀེམ་གྱི་ན་ལི་ཟེར་འགོ་བཙུགས་པ་རེད། གྷྲེ་ནིཊ་ཆུ་འགྲོ་ས། ས་ཁྲ་གི་སྔོན་ལ་དང་པོ་གལ་ཆེ་ན་ལི་དེ་གལ་ཆེ་ཆེ་རོ། ན་ལི་དེ་སྔོན་ལ་མ་བཟོས་ན་ཨ་ནི་ས་ར་བཟོས་འགྲོ་བྱས་ནས་ཆུ་འཁྱེར་འགྲོ་ཡ་ཆེ་དཀའ་ངལ་ཞིག་འཕྲད་ཀྱི་འདུག་ད་ཞིང་ཁ་དེ་ནི་མ་ཆུ་ཆེན་པོ་སླེབས་ཡོད་རོ། དེ་ཕྱིན་དང་པོ་ང་ཚོ་དེ་ན་ལི་བཟོས། ད་ད་ལོ་རིང་ང་དང་པོ་དེ་ན་ལི་བཟོས་བྱས་རྗེས་མ་ལོ་ང་ཚོ་གི་ས་ཁྲ་བཟོ་ཡས་ཀྱི་འཆར་གཞི་འདུག་རེད་ར། འདུག་སེ་ད་ལྟ་ན་ལི་བཟོས་འགོ་ཚུགས་ཞག་མ་གསུམ་འགྲོ་ད། འདུག་སེ། ང་རང་ཚོ་ད་ལྟ་སྤྱི་ཟླ་5་པ་གི་ཏ་རིག་18་ནས་ཕྱིན་ལ་ལས་ཀ་དེ་ང་ཚོ་གི་ཨ་ནི་འགོ་བཙུགས་རེད། ཨ་ནི་དེ་ནས་ཕྱིན་ད་ལྟ་བར་དུ་ཨ་ནི་བརྙན་ཐུང་ཏིས་ཏིས་ཏིས་ལེན་རག་སོང་ར། འདི་བརྙན་ཐུང་འདི་རེད། འདི་རྐུབ་ལ་མཐུད་ནས་ཨ་ནི་བླུགས་ཆོག་ལགས་སོ། ཡ་ད་ང་ཚོ་ཀེམ་གྱི་ལམ་ཁ་འགོ་བཙུགས་ནས་ཞག་མ་10་འགྲོ་རེད། ད་རྡོ་བཏིང་དགོས་རེད། རྡོ་བཏིང་40mm་འདི་རོ། འདུག་སེ་ལམ་ཁ་རེད། འདུག་སེ་40mm་རྡོ་བཏིང་། ན་ཧིང་ལོ་ང་ཚོ་གི་རྡོ་བཏིང་རོ། རྡོ་དེ་ང་ཚོ་ན་ཧིང་ལོ་ཇང་གལ་པ་ཏར་ལོ་ད་ཤིང་ནགས་ཀྱི་རྡོ་ཆེ་དེ་བཏིང་དགོས་རེད། དེ་བཏིང་ས་བླུགས་བྱས་ཇག་ཇག་བཏང་ཨ་ནི་ན་ཧིང་ལོ་བཞག་རོ། ད་ང་ཚོ་ད་ཚུར་སླེབས་བྱས་ཚོང་རྒྱག་ས་ཚུར་སླེབས་བྱས་ད་སྤྱི་ཟླ་ད་4་པ་ནས་ང་ཚོ་འགོ་ཚུགས་རེད། ལས་ཀ་ད་རྡོ་བཏིང་ཡས་འགོ་ཚུགས་རོ། འདུག་སེ་རེད། དཔེ་ཡག་པོ་བྱས། འདུག་སེ་ལྟེ་བ་བྱས་ན་ང་ཚོ་ན་ཧིང་ལོ་ང་ཚོ་གི་ཁོ་རང་ལམ་ཁ་བཟོ་མཁན་མཉམ་དུ་སྐད་ཆ་ག་རེ་བཤད་ཡོད་ལབ་ན། ང་ཚོས་ཨ་ལི་ཀ་ཏ་ཕིཊ་12་ད་བཏིང་ཡས་ཀྱི་སྐད་ཆ་བཤད་ཡོད་རེད། ཨ་ནི་ད་ད་ལན་ན་ཧིང་ལོ་ང་ཚོ་གི་ལམ་ཁ་བཟོ་ནས་ན་ལི་རྒྱག་ཡོད་ར། དེ་གྷི་རེ་ནིཊ་རྒྱག་དང་ན་ལི། ན་ལི་དཔེ་ཡག་པོ་རྒྱག་ཡོད་རེད། འདུག་སེ་ན་ལི་འདུག་སེ་ཆུ་འགྲོ། འདུག་སེ། འདུག་སེ་མོ་ཆུ་འགྲོ་རྒྱག་ཡོད་རེད། འདུག་སེ་ཟམ་པ་རྒྱག་ཡོད་རེད། ཆུ་འགྲོ་ས་ཆར་པ་རྒྱག་པ་འདྲ་བྱས་ན། དེ་བྱས་དུས་ད་ང་ཚོ་ཕིཊ་12་ཨ་ལི་ཀ་ཏ་ད་ལན་ང་ཚོ་ཕིཊ་12་ལ་ཆེ་ཆགས་ཡོད་ར། ག་ཅི་ན་ན་ཧིང་ལོ་ང་ཚོ་གི་ཁོ་ཚོ་མཉམ་དུ་སྐད་བཤད་དུས་ཕིཊ་12་སྐད་བཤད་ཡོད་རེད། ཡིན་ནའི་ད་གྷི་རེ་ནིཊ་དེ་ན་ལི་ནས་ན་ལི་བར་དུ་ང་ཚོ་ཨ་ལི་ཀ་ཏ་ལིང་ཐི་པུ་ར་བཏིང་ཡས་རེད། ག་ཅི་དེ་པ་རུ་དེ་དེ་བཞག་བྱས་ན་ས་འགྲོ་རྩྭ་དེ་རུ་སྐྱེ་ཐལ་བྱས་ཚོ་དཔེ་མཐོང་འདུག་ལམ་ཁ་ལམ་ཁ་འཕྲོ་བརླག་འགྲོ་ཡས་པའི་ཉེན་ཁ་ཚ་པོ་འདུག་ག་ཅི་ན་དེ་ལ་ས་དང་རྩྭ་དང་ཅིག་མང་པོ་ཅིག་སྐྱེ་འདུག་ཨ་ནི་རང་བཞིན་མེད་ཨ་ལི་ཀ་ཏ་ལ་སྦུག་ལ་ནི་རྩྭ་སྐྱེ་བྱས་བྱས་འཕྲོ་བརླག་འགྲོ་འདུག་དེ་བྱས་ན་ད་ང་ཚོ་དེ་ལིང་དེ་པུ་ར་བཏིང་ཡས་རེད། ཨ་ལི་ཀ་ཏ་ཕལ་ཆེར་ཕིཊ་14་ཕྱེད་ཀ་15་འདི་རོ། འདུག་ལང་ཚ་འདུག་གང་ཚ་བཏིང་ཡས་རེད། འདུག་སེ་དོ། འདུག་སེ་དེ་འདུག་སེ་ད་པུར་འདུག་སེ་ནོ་ལམ་ཁ་ཡོད་རེད། འདི་ང་ཚོའི་དཀྱིལ་མ་གཞི་རིམ་གཅིག་གི་ལམ་ཁ་འདུག་སེ་ཆགས་པ་རེད། ད་འདི་བར་ལ་དོན་དུ་འདི་ཁག་གཉིས་ཡོད་རེད། འདི་འགྲོ་ལམ་ཁ་འདུག་སེ་མ་འཕྲེད་ལ་གཉིས་ཡོད་རེད། ད་དོན་དུ་ཟླ་བ་གཅིག་སྐོར་ས་ཇག་ཇག་ཡག་པོ་བཏང་། ང་ཚོ་40mm་རྡོ་དེ་བླུགས་ས་རོ། ད་འདི་རྗེས་ལ་དེ་ས་དཀར་པོ་ཅིག་བླུགས་ས་རེད། ས་དཀར་པོ་བླུགས་བཞག་རེད། ད་འདི་བར་ལ་ང་ཚོ་འདི་འགྲོ་རེད། ད་དང་པོ་ང་ཚོ་ན་ཧིང་ལོ་ཇང་གལ་པ་ཏར་བླུགས་སོ། ཤིང་ནགས་ཀྱི་རྡོ་ཆེན་པོ་ཆེན་པོ་བརྗོད་འདི་བླུགས་རེད། འདི་ཡང་དམིགས་བསལ་འགྲོ་རེད། ཀེམ་གཞན་པ་ག་བླུགས་མེད། ད་ང་ཚོ་འདི་དམིགས་བསལ་འགྲོ་བྱས། འདི་བར་ལ་དང་པོ་ཇང་གལ་པ་ཏར་བླུགས། ས་ཞིག་བླུགས་ཇག་ཇག་བཏང་ཨ་ནི་འདུག་སེ་བཞག་ད་ང་ཚོ་ཚོང་རྒྱག་འགྲོ། དེ་ནི་ཚུར་སླེབས་ཟླ་བ་6་བཞག་ད་འདི་རྗེས་ལ་ང་ཚོ་ཁ་སང་ཞག་མ་12་ལ་ང་ཚོ་རྡོ་40mm་བླུགས། ད་ཧོ་འདི་བླུགས། འདི་བླུགས། ད་འདི་རྗེས་ལ་ས་དཀར་པོ་བླུགས་ཇག་ཇག་བཏང་། ད་འདི་སྒང་ལ་དོན་དུ་ང་ཚོ་ས་ཞིག་རྡོ་ཞིག་བླུགས་རེད། རྡོ་20mm་ཡིན་ས་ཕལ་ཆེར་འདི་ལ་ཏིས་ཆུང་བ་བླུགས་རེད། འོ་དེ་སྟེང་། འདི་ག་ལ་ང་ཚོ་གི་དེ་སྟེང་རོ་ཁོང་ཚོ་གི་ད་ལྟ་ཨེམ་སེན་འགྲོ་ཞིག་སྟེང་གི་ཟེར། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ང་ཚོ་ཀེམ་གི་ཨ་ནི་ལམ་ཁ་བཟོས་དེ་འགོ་བཙུགས་གནང་གོ་ར། ད་ཕལ་ཆེར་ང་ཚོ་ལམ་ཁ་དེ་ཏིས་ལོ་གཉིས་འགྲོ་གོ་ར། ལོ་གཉིས་2022་ནས་འགོ་བཙུགས་ཡིན་ཟེར་ཕལ་ཆེར་ལས་ཀ་དེ། ད་དེ་རིང་ལས་ཀ་ཨ་ལི་ཀ་ཏ་སྟེང་འགོ་བཙུགས་གོ་རེད། ད་ང་ཚོ་ས་ཡི་ཇག་ཇག་དེ་ཚོ་ད་ཧང་སང་ཡག་པོ་ཆགས་བསྡད་ཡོད་ར། ད་ལོ་གཉིས་འགྲོ་དུས་ད་དེ་ལ་རྡོ་ད་ཨ་ནི་སྒང་ལ་རྡོ་སྟེང་ཚང་མ་བཏིང་ཚར་ར། ཨ་ལི་ཀ་ཏ་བཏིང་ཆོག་ཆོག་འགྲོ་རེད། ན་ཧིང་ལོ་བཏིང་ཡ་བྱེད་ར། ན་ཧིང་ལོ་པ་རུ་ལ་ཆར་པ་རྒྱག་ཨེ་འདི་བྱེད་ར། ཨ་ནི་དེ་མ་ར་ཡང་ཆར་པ་མེད་དུས་དེ་ང་ཚོ་གཞིས་ཆགས་ནང་ལས་ཀ་བྱེད་མཁན་ཚོ་ཅིག་ཚང་མ་ཚོང་རྒྱག་འགྲོ་ས་རྒྱག་འགྲོ་བྱོས་ཨེ་འདི་འགྲོ་ཆ་བྱེད་ར། ན་ཧིང་ལོ་བཏིང་ཡ་རག་མེད་ར། ད་དེ་རིང་སྤྱི་ཟླ་གཉིས་པ་མ་སྤྱི་ཟླ་གཉིས་པའི་ཏ་རིག་5་ནས་འགོ་བཙུགས་པ་རེད། ད་ང་ཚོ་ལས་ཀ་དེ་རོ། ད་དེ་རིང་ Correct. ཟུར་པ་རེད་དེ་ཀམ་ནི། ད་ཁོ་ཚོ་ལ་ཇུས་གཏོགས་དགོས་ལ་སོ། ཨ་ལི་ག་དེ་སྟེང་དུ་ཁོ་ཚོ་རྐང་པ་ཨ་ལི་ག་དེ་གི་དེ་ཆིག་འདུག་ཡ། ཧ་ལོ་ད་ཨ་ལི་ག་དེ་ཚ་བོ་རོ་དེ་ཚོ་ཁོ་ཚོ་ཅབ་ལི་མི་ཤི་གོན་མི་འདུག་ཇུས་གཏོགས་སྤྲད་ལ་སོ། ངས་ཇུས་གཏོགས་གཉིས་ཀྱི་ཡོད་ང་ཚོ་རོགས་པ་ཚོའི་ནང་ལ་ལྟ་ག་འགྲོ་ས་ཇུས་གཏོགས་རྙིང་པ་ཡིན་ཏེ། ངས་ཁོ་ཚོ་ཇུས་གཏོགས་གཉིས་ཀྱི་ཡིན་རྒྱ་གར་ལྔ་དྲུག་ཞིག་ཁོ་ཚོ་ཇུས་གཏོགས་སྤྲད་ལ་སོ། དེ་ཟེར་ད་དེ་རིང་། बढ़िया होती है ना? बढ़िया होगा। हाँ। ད་དུང་ས་ཨ་ཅང་ཡོད། ད་འགོ་བཙུགས་ས་ལས། ད་ག་འདྲ་བྱུང་ཡོད་ན། སོ་སོ་སོ། अब अच्छा है ना? अब अच्छा मोटा है, कम से कम 3 इंच। पूरे, पूरे मुड़ कोड़ा। तो बड़ा रे, सुंदर, अच्छा डालना हमारे विलेज का, हाँ। एकदम सुपर बनाना। बड़ा धीरे, तो लगा से यहाँ से शीशा की। जी, कितना केएम में कम किया? 12। 12 केएम। ཀེམ་23་ནས་ཀེམ་12་ཁོ་ཡ་ལི་ག་དེ་ཁོ་ཁོ་རང་རང་ཏིང་རྒྱ་རེད། འདི་མ་ཟད་ད་ལྟ་ང་ཚོའི་ལས་ཁུངས་ནས་མར་ཕི་ཕན་ཆད། हमारा ऑफिस को भी आज किया ना। འོ་དེ་ལ་ཨོ་ཕིས་པི་ཁོ་ལས་ཀ་བྱེད་རེད། ཁོ་རང་ད་ལྟ་བར་དུ་ལས་ཀ་དཔེ་ཡག་པོ་བྱེད་དེ་ཡོད་ར། ཚང་མ་ཀེམ་ཚང་མ། सब विलेज में अच्छा है बोलता है। अभी हमारा विलेज का भी अच्छा करना लास्ट है ना। ཨ་རེ། ཨ་ཅོ་པ་དང་ག་འདི་ད་ཨ་ལི་ག་ད་འགོ་ཚུགས་ས་དེ་རེད། ད་ཚོ་ལོ་གཉིས་འགྲོ་ད་འགོ་ཚུགས་མ་རེད། ད་ཅོ་པ་སང་ཡིན་ན་སྙེ་མ་ཡིན་ན་ང་ཚོ་མ་ན་ལི་གི་ལམ་སོ་རྒྱུག་ནི་མང་པོ་བསྡད་ས་རོ། ཀུ་ལུ་མ་ན་ལི་ལ་ལ་ང་ཨ་ལི་ག་ད་སྟེང་ལམ་སོ་རོ། ཨ་སྟེང་ན་འདི་སྙེ་མ་ད་ད་ལྟ་བར་ཁྱད་པར་ག་རེ་མཐོང་གི་འདུག་ད། ཁྱད་པར་ཞེ་པོ་འདུག་དེ་སྙེ་མ་ཡིན་ན། དེའི་སྒང་ལ་འོག་ལ་ཨ་ལི་ཀ་ད་ཁོག་དེ་ཤོར་གི་རེད་ཁ་བོ་སོང་། དེའི་གཞུག་གུ་ལ་རོ་རི་བ་ཅི་རི་དེ་པུ་ར་མཐུག་པོ་འོག་ཐིམ་གི་རེད། དེའི་སྒང་ལ་ཡང་དེ་པུ་ར་ཀ་མེད་ཆགས་སོང་ན་བྱེ་མ་དང་ཨ་ལི་ཀ་ད་གཉིས་དངོས་ཡོད་ནི་དངོས་ཡོད་ནི། དངོས་ཡོད་རེད། ལག་པ་ཡོད། དངོས་ཡོད་ནི་མ་རེད། ཁྱེད་རང་ད་ལྟ་ཨ་ལི་ཀ་ད་གྲུ་བཞི་ཞིག་འདུག་ཨ། དེའི་ནང་ལ་བྱེ་མ་བླུགས་ཨ་ལི་ཀ་ད་བླུགས་དེ་ནི་དངོས་ཡོད། ཨ་ལས། དངོས་ནས་དེའི་གཞུག་གུ་ལ་དེ་ནི་བྱེ་མ་དེ་བཏིང་གི་རེད་བ། དེ་ནི་རོ་ལར་གྱི་སྣེ་ནས་དེ་རོ་ལར་གྱི་འཁོར་ལོ་ལ་སྣུམ་བཙུགས་དགོས་དེ་འདྲ། ཨ་ལས། སྣུམ་བཙུགས་ན་ཁོ་ཡར་འབྱར་གྱི་མ་རེད་བ། དེ་ནི་ད་ལྟ་པ་ཀ་ཆགས་སོང་ད་པ་ཀ། འདུག་སེ་ད་ཕི་ནི་ཤིང་། འདུག་སེ་ཨ་ལི་ག་ད་དེ། ཡ་འདུག་སེ་ད་དེ་རིང་གི་ཉམ་ཞག་མ་12་འགྲོ་བར་བདུན་ཕྲག་གཉིས་འགྲོ་ས་རེད་བ། འདུག་སེ་ཨ་ལི་ག་ད་སྟེང་ཆེ། ཕར་སི་ཊི་ལེ་ཡར་འདི་ཚང་མ་ཚར་སོང་། འདུག་སེ་ད་སྐོར་ཨ་ལི་ག་ད་དང་པོ་འདི་གཏིང་ས་འགྲོ་འདུག་འདུག་སེ། འདི་ག་ལ་ས་ཡིན་ནི་ཨ་ནི་སིལ་ཀོ་ཊི་ནི་ཆེ་འཇམ་པ་འདི་སྟེང་ཡ་རོ། འདུག་སེ་ཤི་ཇ་ཤི་ཇ་ལ་ཨང་ཙི་ཀེམ་འདི་རྐུབ་འདི་མ་ད་ག་འདི་སྙིང་རྗེ་ཤ་ཤ་འདི་མ་ད་ཁོ་རི་ཚང་མ་ཡག་པོ། མེན་གེ་ཊི་མ་ནེ་ལ་ཡག་པོ་བྱས་ཤིག་རྒན་གོག་ཚོ། ད་ཀེམ་གླིང་སྐོར་འགྲོ་བ་འདྲ་བྱས་ན་ལམ་ཁ་དཔེ་ཡག་པོ་ཆགས་དང་གོམ་པ་རྒྱག་བདེ་བོ་བྱེད། ཆར་པ་རྒྱག་ན་གང་ཡིན་མེད་བྱེད། འདི་གང་མ་རོ་ལར་བཏང་འོ་ད་ད་དེ་ཏིས་ཅི་ལ་ཤི་དེའི་སྟེང་ན་ཕན་ཆད་ཚ་བ་འགྲོ་རེད་ཤི། ས་ཡིན་ནི་འདི་ག་ལ་ནི་འཇམ་པ་དེ་ལིག་རོ། འཇམ་པ་དེ་ཕན་ཆད་ཞག་མ་གསུམ་ལྔ་ས་སྐོར་རྐྱང་ཐོན་ཏེ། བདུན་ཕྲག་གཅིག་ནང་ལ་ཕན་ཆད་ཕན་ཆད་ཚང་མ་ཚར་འགྲོ་ས་རེད་ལེ། འདུག་སེ་དང་སི་ཀེམ་གྱི་ལམ་ཁ། ད་ཕན་ཆད་ཕན་ཆད་ཕི་ནི་ཤིང་རེད་དེ་རིང་། ལགས་སོ། ད་དེ་རིང་ང་རང་སི་ཀེམ་གྱི་ལམ་ཁ་དེ་རིང་ཚར་འགྲོ་རོ། འདིའི་ཤོད་ནས་ཕི་ནི་ཤིང་འགྲོ་ཞིག་ད་ལཱ་སི་སིལ་ཀོ་ཊི་ལོས་ད་ཨ་ལི་ག་ད་གི་གར་པོ་གར་པོ་གང་ཞིག་གཏོར་ཨ་ནི་འདི་ག་ལ་བྱེ་མ་གཏོར་བཞག་ཡོད་ཞིག་ད། དེ་ལ་ཚ་སར་ད་བྱེ་མ་གཏོར་བཞག་དོ། ཨ་ལི་ཀ་ཏར་གཏོར་ལགས་དེ་ལ་སྒང་ལ་གར་པོ་ཞིག་གཏོར། འདི་ག་ལ་བྱེ་མ་གཏོར་བཞག་ཁ་ཅིག་ནི་འདི་མ་ཅ་རེ་ཞུ་དུ་འགྲོ། འདི་ག་ལ་ང་ཚོ་གི་ག་རི་ག་ཚོད་བཏང་ཐོག་ནས་ཡག་བ་རེད་ལ་སོ། ཕ་སི་ང་ཅི་ཇ་རེ་ཞུ་དུ་ད་ལྟ། འདི་བཞིན་དུ་ང་རང་ཚོ་རོགས་པ་ཚོ་ད་ལྟ་འཁོར་ལམ་ཚོགས་ཆུང་ནང་ནས་ང་རང་ཚོ་གཅིག་གྱུར་ལམ་ཁ་གི་ཚོགས་ཆུང་ཞོར་མི་འགན་ཁུར་ཞོར་ར། ཨོ་དེ་ད་གིན་ག་རི་བཏང་ནས་ཞོར་བའི་བསྡད་ཡིན་ལ་ས་ནི་ཉིན་མོ་རྒྱབ་ནས་ངས་དེ་མ་དེ་བཏང་དགོས་ལས་པ། དེ་མ་ཚར་སྐོར་ར་ཁ་ཤས་ཤིག་རྒྱག་ཡིན་པ། ཁ་ཤས་ནས་འདི་ད་ལྟ་ཁོང་ཚོ་འདི་བ་ལ་ཚ་བོ་ཚ་བོ་ཨ་ལི་ཀ་ཏར་གཏོར་བྱས་དུས་འདི་གར་ག་རི་ཤུགས་ཆེན་པོ་བཏང་ན་ཡང་ཡག་པོ་མེད་སར་ག་རི་ཏག་ཏག་འགྲོ་ཡོད་སར་འདི་གར་ཁོང་ཚོས་ག་རི་བཏང་ཡག་མ་ཡག་ཁ་ཤས་འགྲོ་ཐུབ་ན་ཡག་པོ་རེད་ལ་སོ། འདུག་བཞིན་ད་ལྟ་ནང་སླེབས་བྱས་ཏེ་ང་དེ་མ་ག་རི་ཞིག་དང་སྐོར་ར་ཞིག་རྒྱག་བསམ་སོང་། ངའི་ཀེམ་གྱི་འདུག་སྟེ་འོ་ར་ཧ་ཚ་ཀེམ་ལམ་ཁ་དང་ཆ་ལ་འདུག་བཞིན་ལམ་ཁ་གཅིག་དེ་ལ་སྟ་དེ་ལམ་ཁ་འདི་འོག་ཆ་ལམ་ཁ་གཅིག་དེ་དང་དེ་ལ་གཏོར་དོ་དེ་ཨ་ལི་ཀ་ཏར་མཐོང་དོ། གར་པོ་གར་པོ་གཏོར་དོ། ནག་པོ་དེ། འདི་ཚ་བོ་ཚོ་གཏོར་རོ། ཨ་ནི་འདི་ག་ལ་འདི་བྱེ་མ་དཀར་པོ་འདི་དོ་ང་ཚོ་ཨེམ་སེན་ལེ་རོ་འདི་གཏོར། ཨ་ནི་ཤ་གར་ཕི་ནི་ཤིང་རེད། ད་ཡིན་འདི་ཁྲི་ཀ་ཁོ་རང་གི་ལས་ཀ་བྱེད་མཁན་གྱི་འདི་མཉམ་དུ་མེད་རེད། འདི་ང་རང་ཚོ་སྒེར་གྱི་ཨའི་ཌི་ཡ་འགྲོ་རེད། ད་ང་རང་ཚོ་ཡིན་འདི་བྱེད་ན་ཡག་པོ་རེད་བསམ་འགྲོ། ཨ་ནི་ཨ་ལི་ཀ་ཏར་ང་རང་ཚོ་ཉོས་ནས་གཏོར་དགོས་རེད། ད་འདི་ལམ་ཁ་རྒྱག་ཡ་ཡིན་ལས་ཀ་འདི་འདི་ན་ཚུད་མེད་རེད། སོ། ཨ་ལི་ཀ་ཏར་གཏོར། ཨ་ནི་གཏོར་ས་དོ། འདི་ག་ལ་འདི་བྱེ་མ་གཏོར་དགོས་རོ། འདི་ག་ལ་ག་རི་ཏིས་བཏང་ཐུབ་ན་ཡག་པོ་རེད་ལབ་ཁོང་ཚོས། འདི་བཞིན་གྱི་ག་རི་འདི་ནས་ཕྱི་བཏང་ཞིག་ད་འདི་ལ་ང་གཉིས་པ་ཆགས་རང་ཚོ་ཀེམ་གྱི་རོ། ཏིས་ད་ང་རང་ས་ར་ཚོགས་ཆུང་། ནོ་ནོ་ཅོ་ཚང་རྒྱག་དཔོན་ཚོགས་གཉིས་གླིང་གཉིས་རྒྱག་དཔོན་ཕུན་ཚོགས། ཅོ་ཅན་ལ་ཅོ་ལོ། ཏིས་ད་ལི་ཀ་ད། འདི་མ་ག་རི་དེ་སྐོར་ར་རྒྱག་ཡིན་པ། ཆ་ལ། ཨ་ནི་ང་ཚོ་ཀེམ་གྱི་ཀེམ་ཟུར་ལ་རེད་ད་ར། དེ་ཀེམ་གྱི་བེད་ཀོ་ན། ཕ་ཡི་མེན་གེ་ཊི་ཕར་དོ། ང་ཚོ་ཀེམ་འདི་ནས་ཚུར་ཆེ། དེ་ཟུར་ཀོ་ན་ཁོ་ར་རེད། དེ་མ་སྔོན་མ་ན་ལམ་ཁ་དཔེ་སྡུག་ཅག་དེ་མ་དཔེ་འདམ་ཉོ་ད་རྡོ་ད་དེ་སི་བྲག་འགྲོ་དེ་གཡང་རེད་མ་དེ་སི། ད་དེ་ཚང་མ་ས་གྱང་དང་ཚོ་ལེ་ཝེལ་ཟུར་སོ་བ་དོ། དེ་ནས་ཡང་གྱང་དོ། དེ་ས་མ་ནི་ཡང་གྱང་། ས་མ་ནི་ཡང་ས་གྱང་། ཨ་ནི་ཟམ་པ་བཟོས། འདུག་ཕྱིར་ད་དེ་མ་བྱས་ཚང་མ་ལེ་ཝེལ་གཅིག་འགྲོ་བྱས་ཨ་ལི་ཀ་ཏར་བཏིང་ས་རོ། ཨ་ནི་རྒན་གོག་ཡིན་ན་ཡིན་ད་སྐོར་ར་འགྲོ་རྒྱག་ཀེམ་གླིང་སྐོར་རྒྱག་འགྲོ་བྱས་ན་དཔེ་རྒྱ་བདེ་བོ་རེད། ད་གོམ་པ་རྒྱག་ནས་ལྷོད་ལྷོད་བྱེད་འགྲོ། སྔོན་མ་ནས་རྒན་གོག་དེ་མ་སླེབས་ར་འདི་སའིཌ་སླེབས་ན་ཨ་ནི་རྒན་གོག་མང་པོ་རྐང་པ་གཅིག་ཐོག་ནས་མར་རིལ་འགྲོ་ད་ཨེ་འདི་མང་པོ་བྱུང་གོ་རོ། ཨ་ནི་ཆར་པ་རྒྱག་དུས་དེ་ཡང་གི་ད་དུང་འདུག་འདུག་ར་ལོན་པ་བྱས། འདུག་སེ་ད་ད་ལྟ་རྒན་གོག་པུ་ར་གླིང་སྐོར་འགྲོ་ས་ཡིན་འདི་ཡག་པོ་ཆགས་བསྡད་ཡོད་ར། འདི་ས་དེ་གྱང་རེད། འདི་ཟམ་པ་ཟམ་པ་ལ་ཟམ་པ་བཟོས་རེད། འདི་ག་འདི་རྩིག་པ་འདི་རྩིག་པ་དེ་གླིང་ཕ་གི་བར་དུ་ཚང་མ་ཆ་ལ་རེད། ད་པྲོ་ཇེཀ་གང་ཚོ་འདི་ལམ་ཁ་དེ་ཆ་ལ་ཚོ་འཁོར་ལམ་ཚོགས་ཆུང་གི་ལས་ཀ་རེད། འདི་ཚང་རྩིག་པ་བརྩིགས་ས་བ་ནས་རྩིག་པ་བརྩིགས། ཨ་ནི་འདི་ག་ལ་རྩིག་པ་བསླངས། བ་ལ་དོ་ཁྲག་ནས་རྩིག་པ་བརྩིགས། རྩིག་པ་བསླངས། ཕན་ཆད་ཕིཊ་15ཟེར་ཡོད་འགྲོ་དེ་ཧའིཊ་དེ་ནས་དེ་བུ་བརྩིས་ན། ཨ་ནི་ཆུ་འདོན་ས་དེ་ཆུ་འདོན་ས་དེ་དོ། གཅིག་བྱས། དེ་ལས་དེ་མ་འགྲོ་ཤེས་རོ། གཅིག་དེ་དོ། ཀེམ་གི། འདི་མ་བཟོས་པ་འདྲ་བྱས་ན་ཁོ་རང་ཚོའི་རྒྱ་གར་ས་མཚམས་དང་འཆམ་པོ་ཡོད་རེད། ད་ཡིན་ནའི་ས་མཚམས་དང་རྙོག་དྲ་དེ་ཆགས་འདུག་ཁོ་རང་ཚོའི་ཡུལ་མི་མཉམ་དུ་འཆམ་པོ་ཡོད་རེད། ཡིན་ནའི་ཁོ་ཚོས་ག་ལེ་ག་ལེ་བཞག་བཞག་ན་ཁོ་ཚོ་གི་ས་མཚམས་དེ་བདག་པོ་མ་རྒྱག་ན་ཁོ་ཚོས་ག་ལེ་ག་ལེ་ཚུར་ཟ་ཡ་འདྲ་བྱེད་རོགས་དེ་ཀོ་ཀོ་ནཊ་དང་ཁེ་ལ་སྡོང་པོ་དང་འདྲ་མར་བཏབ་འདུག་ཡིན་དེ་ང་རང་ཚོ་དཀྱིལ་མ་ས་མཚམས་འགྲོ་ཆགས་སྐོར་ན་ལི་གླང་ཆེན་མཐོང་ལེ་རོ། གླང་ཆེན་མཐོང་ལེ་ད་ཁོ་ཚོས་ཚང་མ་འདི་བཏབ་ཚར། ཨ་འདུག་བྱང་ཚེ་རྩིག་པ་དང་ང་རང་ས་མཚམས་ཏག་ཏག་བདག་པོ་རྒྱག་ཤར་རྩིག་པ་བསླངས། འོ་འདི་རེད། ཨ་འདུག་སེ་དེ་རིང་དང་སེ། ལས་ཀ་འགྲོ་དུས་ང་ད་རྟག་པ་བྱས་རག་མ་སོང་། ཁོ་རུ་ཅི་འགྲོ་ང་རང་བི་སི་འགྲོ་ཆ། མེན་གཙོ་བོ་ཁོ་རང་འདུག་རེད། རྐྱེན་ག་རེ་མང་པོ་ཡོད་རེད། གྷི་རེ་ནིཊ་སྔོན་མ་རྒྱག་རོགས་ན་ལི་དེ། ན་ལི་དེ་མ་བྱས་ས་ཁྲ་ཡ་འཐོར་འགྲོ་དོ། དེ་ཕྱི་དེ་ན་ལི་དེ་ཡ་དེ་དེ་ཡ་འཐོར་མ་བཏང་ན་ལམ་ཁ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཚ་པོ་འདུག་འདུག་བྱེད་རོགས། དེ་ནི་ཚུར་ག་རེ་འགྲོ་ན་དེ་གོ་འགྲོ་ཡ་ཉེན་ཁ་ཚ་པོ་འདུག་དེ་ཕྱི་ནང་ཚུར་གི་ད་འདི་དེ་ན་ལི་དེ་གཅིག་པུ་གཅིག་རྐྱང་འདུག་ཀོང་ཀྲིཊ་རྒྱག་དགོས་རེད། སེ་བྱས་ན་ལི་ཐོར་བཏང་། ཨེ་འདི་འདྲ་ཆགས་རེད་ད་ཅ་ལི་ད། འདི་སུ་ཀེམ་གང་ཚ་འདུག་བཟོས་བསྡད་ཡོད་ད། འདི་མ་ཚང་མ་བཟོས་ཚར། འདི་མ་འདུག་ས། ཨེ་འདི་འདྲ་ཆགས་རེད། འདི་དཔེ་ཡག་པོ་ཆགས་འདུག་ལམ་ཁ་ཡི་འཕྲོ་བརླག་མ་འགྲོ་བ་བྱས། ཟུར་ནས་རྩྭ་ཡི་སྐྱེ་གི་མ་རེད། འདི་བྱས་ལམ་ཁ་ཕི་ནི་ཤིང་ཡག་པོ་གཙང་མ་མཐོང་འདུག་འདི་ཟེར་ང་རང་ཚོའི་རྒྱུན་ལས་ཚང་མ་ཡོད་རེད་དེ། འཁོར་ལམ་ཚོགས་ཆུང་གི་ད་མེན་གཙོ་བོ། ཕུན་ཚོགས་ཡོད་རེད། ཇོ་ལོ་ནོ་ནོ་ཇོ་ཚང་ཇ་ན་ཆེ་ང་ཚོ་ད་མེན་རྒན་གྱི་གཙོ་བོ་ཚང་མ་ཡོད་རེད། འདི་མ་བསྡད་ཀྱང་དེ། འདི་ཟང་ཟིང་ཀེམ་ཞང་ཞང་པོ་ཅིག་འགྲོ་ཚར་ཙམ་ཡང་དེ། ལམ་ཁ་ཕན་ཆད་ལས་ཀ་ཚར་བ་དེ་ཟེར། ཟམ་པ་ཡང་སུ་ཏིས་ཆུང་ལ་རྒྱུ་དང་ཆེར་གཏོང་། འདི་ང་རང་ཚོ་མི་སི་རི་རེད། ཨ་ནི་ཇོ་ཚང་ཕི་ནི་ཤིང་སྟོན་ཡོད་ད་མིན། མི་སི་མ་སི་ལ་སི་ཀི་ལེ་ད། ཨ་ཡ། ཡ་ད་དེ་རིང་དེ་ང་ཚོ་ལམ་ཁ་གི་ཐིག་འཐེན་བསྡད་ཡོད་རེད། དཀར་ཐིག་ཨ་ནི་དེ་ང་ཚོ་རྒྱག་པོ་ལ་ཡོད་དེ། རྒྱག་པོ་ལ། ཇོ་ལོ་འདུག་ཨ་ནི་ནོ་ནོ་འདུག་ཇོ་ཇང་ལ་འདུག་འདུག་སེ།